པ་སངས་སྐྱིད་ལགས་དང་པད་མ་རྡོ་རྗེ་ལགས་ཐུགས་རྗེ་གནང་། ད་རེས་ཀྱི་གཟའ་འཁོར་གཅིག་གི་གསར་འགྱུར་ཕྱོགས་བསྡུས་འདིའི་ནང་། གཟའ་འཁོར་འདིར་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རྟ་དབང་ཆིབས་བསྒྱུར་ལེགས་པར་གྲུབ་པ་དང་། རེས་གཟའ་ཕུར་བུའི་ཉིན་༸གོང་ས་མཆོག་སྦོམ་སྡེ་ལར་ཞབས་སོར་འཁོད་པའི་སྐོར་དང་། རྒྱ་ནག་གཞུང་གི་འཐུས་མི་ཁག་ཅིག་རྒྱ་གར་གྱི་རྒྱལ་ས་ལྡི་ལིར་སླེབས་པའི་སྐོར་དང་། དེ་བཞིན་ཨ་རིའི་སྲིད་འཛིན་རྒྱ་ནག་ཏུ་བསྐྱོད་མཚམས་འདིར་ཁོང་གིས་རྒྱ་ནག་ཏུ་བོད་དོན་གླེང་བར་རེ་སྐུལ་བྱུང་བ་སོགས་ཀྱི་གནས་ཚུལ་ཁག་ཅིག་སྤྱན་འདྲེན་ཞུ་ཡ་ཡོད། རྒྱ་གར་དང་རྒྱ་ནག་དབར་བདག་དབང་ཐད་རྩོད་རྙོག་ཡོད་པའི་བོད་སའི་ལྷོ་ཕྱོགས་ངོས་ལ་ཆགས་པའི་རྒྱ་གར་གྱི་མངའ་སྡེ་ཨ་རུ་ན་ཅལ་པྲ་དེ་ཤི་ས་གནས་རྟ་དབང་དུ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆོས་འབྲེལ་གཟའ་འཁོར་འདིའི་ནང་གྲུབ་འདུག་པ་དང་། དེའི་བར་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྒྱ་ནག་གཞུང་གི་འཐུས་མི་ཁག་ཅིག་སླེབས་ཡོད་པ་རེད་འདུག། དུས་རབས་17པའི་སྐབས་ནས་བོད་གངས་ཅན་གྱི་རྒྱལ་དབང་ཏཱ་ལའི་བླ་མ་སྐུ་ཕྲེང་རིམ་བྱོན་དང་ཆོས་འབྲེལ་ཟབ་མོ་ཡོད་པའི་དེང་སྐབས་རྒྱ་གར་གྱི་མངའ་སྡེ་ཨ་རུ་ན་ཅལ་པྲ་དེ་ཤི་ས་གནས་མོན་རྟ་དབང་དུ། གཟའ་འཁོར་འདིའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སླར་ཡང་ཆོས་འབྲེལ་མཛད་ཡོད་པ་དང་། མོན་ཡུལ་དང་ལྷོ་ཡུལ་གྱི་ས་གནས་རྣམས་དང་། དེ་བཞིན་ཉེ་འགྲམ་གྱི་ཡུལ་ལུང་འབྲུག་ཡུལ་སོགས་ནས་༸གོང་ས་མཆོག་གི་གསུང་མཇལ་དང་ཞལ་མཇལ་ཕྱིར་མི་མང་ཁྲི་བཞི་ལྷག་ད་རེས་ཀྱི་ཆོས་འབྲེལ་དེར་ཕེབས་འདུག་པ་དང་། ཕྱི་ཚེས་12སྟེ་རེས་གཟའ་ཕུར་བུའི་ཉིན་ཐད་ཀར་ཆོས་འབྲེལ་ལེགས་པར་གྲུབ་སྟེ། ༸གོང་ས་མཆོག་གིས་སྔར་1959ལོར་བོད་སར་རྒྱ་ནག་གཞུང་གི་བཙན་འཛུལ་བྱུང་སྐབས། སྐབས་གཅིག་རྒྱ་གར་དུ་ཉེན་གཡོལ་ལ་ཕེབས་སྐབས། རྒྱ་གར་གྱི་མངའ་ཁོངས་སྟེང་ཐོག་མར་ཞབས་བཅགས་ཡུལ་རྟ་དབང་དུ་ཡོད་པས། ཐད་ཀར་ཆིབས་བསྒྱུར་གནང་སྟེ། སྔར་ཐད་ཀར་སྡོང་པོ་ཞིག་བཏབ་གནང་ཡོད་པ་དེའི་འགྲམ་དུ་སྡོང་པོ་གསར་པ་ཞིག་བཏབ་གནང་འདུག། མི་མང་ཚོས་ད་རེས་༸གོང་ས་མཆོག་གི་ཞལ་མཇལ་གསུང་མཇལ་བྱུང་བར་སྐལ་བཟང་དགའ་སྟོན་དང་འབྲེལ་ཆིབས་ཁ་བསྒྱུར་གནང་སྐབས་ཕེབས་ལམ་གྱི་གཡས་གཡོན་དུ་ཕེབས་སྐྱེལ་ཞུས་འདུག་པ་དང་། ཕེབས་ལམ་བར་དེ་རང་དུ་སྐུ་ཁྱུག་ཙམ་ཆིབས་བསྒྱུར་གནང་རྗེས། སྦོམ་སྡེ་ལར་ཨ་རུ་ན་ཅལ་མངའ་སྡེའི་གཞུང་གི་ཐིམ་ཕུག་གནམ་གྲུའི་ནང་གདན་འདྲེན་ཞུས་གནང་འདུག། སྦོམ་སྡེ་ལར་སྔར་1959ལོར་བཙན་བྱོལ་ལ་ཕེབས་པའི་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྒྱ་གར་གཞུང་གི་སྐུ་ཚབ་ཀྱི་གཞུང་འབྲེལ་ཐོག་ཕེབས་བསུ་ཞུས་གནང་ཡོད་པ་རེད། རྟ་དབང་ནས་ཆིབས་ཞལ་མ་བསྒྱུར་གོང་སྲིད་དོན་དང་ཆབ་སྲིད་འཛིན་སྐྱོང་ལས་སྣེ་ཚོས་དྲང་པོ་གནང་དགོས་པ་དང་། ལྐོག་ཟ་རུལ་སུངས་ཀྱི་བྱེད་ལས་ལས་ཡིད་གཟབ་གནང་དགོས་པ་དང་། མི་མང་ཚོས་ས་ཞིང་སྟོང་པར་མ་བཞག་པར་ཞིང་ཁ་འདེབས་དགོས་པ་དང་། ཁོར་ཡུག་ལ་བདག་གཅེས་དང་། ཆོས་ལུགས་ཕན་ཚུན་མཐུན་པོ་དང་། ཕ་མེས་ཀྱི་རིག་གཞུང་ལ་གཅེས་སྐྱོང་དང་། སངས་རྒྱས་ཆོས་ཉམས་ལེན་གནང་དུས་རྒྱུ་མཚན་བརྟག་དཔྱད་བྱེད་གལ་ཆེ་བ་སོགས་ཀྱི་མི་མང་གི་བདེ་རྩ་དང་ཐད་ཀར་འབྲེལ་བའི་བཀའ་སློབ་དུ་མ་གནང་འདུག། དེའི་བར་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྒྱ་ནག་གི་དམར་ཤོག་ཚོགས་པའི་འཐུས་མི་དྲུག་ལྡན་གྱི་འཐུས་མི་ཚོགས་པ་ཞིག་སླེབས་འདུག་པ་དང་། རྒྱ་མིའི་འཐུས་མི་ཚོགས་པ་དེ་ལིའུ་ཆི་པའོ་ཞེས་པ་ཟི་ཁྲོན་གྱི་དམར་ཤོག་ཚོགས་པའི་སྤྱི་ཁྱབ་ཀྱིས་སྣེ་ཁྲིད་འདུག་པ་དང་། ཕྱི་ཚེས་11ཉིན་རྒྱ་གར་གྱི་ཕྱི་སྲིད་བློན་ཆེན་སྐུ་ཞབས་སོ་མ་ནི་ཧ་ལི་མ་ལའི་ཀྲིཤ་ན་དང་ཐུག་ཡོད་པ་རེད་འདུག། བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མོན་ཡུལ་གྱི་ས་ཕྱོགས་ངོས་སུ་ཡོད་པའི་དད་ལྡན་པའི་བར་གྱི་ཆོས་འབྲེལ་མཛད་འཆར་འདིར། རྒྱ་ནག་གཞུང་གིས་ཆབ་སྲིད་གནས་ཚུལ་བཟོས་ཏེ་དགག་པ་ཇི་སྙེད་བྱས་པར་མ་ལྟོས་པར། འདི་ལོ་རྒྱ་གར་གཞུང་གིས་༸གོང་ས་མཆོག་ཨ་རུ་ན་ཅལ་མངའ་སྡེའི་སྐུ་མགྲོན་དུ་ངོས་འཛིན་དང་བཅས། རྒྱ་ནག་གཞུང་གིས་དགག་པར་བདག་པོ་བསྐྱོན་མི་འདུག། ཁ་སང་ཕྱི་ཚེས་12ཉིན་ཨ་མི་རི་ཀའི་སྲིད་འཛིན་བྷ་རག་ཨོ་བྷ་མ་ཨེ་ཤི་ཡར་རྒྱལ་དོན་འཚམས་འདྲི་ཐོག་མ་དེར་ཐོན་གནང་སོང་བ་དང་། ཉིན་དེའི་སྔ་ཏོག་སྲིད་འཛིན་གྱི་ཕོ་བྲང་མདུན་ལ་ཨ་རིའི་ཤར་ཕྱོགས་སུ་བཅའ་སྡོད་བོད་པ་ཚོས་སྲིད་འཛིན་ཨོ་བྷ་མ་རྒྱ་ནག་ཏུ་ཕེབས་དུས་ཐད་ཀར་བོད་དོན་གླེང་བའི་རེ་སྐུལ་དང་བཅས་སྐད་འབོད་ལས་འགུལ་བརྩམས་པའི་སྐོར་ཚེ་རིང་སྐྱིད་ལགས་ཀྱིས་ངོ་སྤྲོད་གནང་གི་རེད། དེ་རིང་རེས་གཟའ་ཕུར་བུའི་ཉིན་ཨ་རིའི་སྲིད་འཛིན་ཨོ་བྷ་མ་ཨེ་ཤ་ཡའི་ཡུལ་གྲུ་ཁག་ལ་གཟིགས་སྐོར་དུ་ཕེབས་ཀྱིན་ཡོད་པ་དང་། རྒྱལ་ས་ཝ་ཤིང་ཊོན་གྱི་ཕོ་བྲང་དཀར་པོའི་མདུན་དུ་ནིའུ་ཡོག་དང་ནིའུ་ཇར་སིའི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་འོག་བོད་མི་100མ་ཟིན་ཙམ་མཉམ་འཛོམས་ཀྱིས་ཨོ་བྷ་མས་བོད་ནང་གི་བོད་མིའི་གནས་སྟངས་འགྱུར་བ་གཏོང་དགོས་པ་དང་། ཐེངས་འདིར་སྲིད་འཛིན་ཨོ་བྷ་མས་ཁོང་གིས་གང་བརྗོད་པ་རྣམས་ལག་བསྟར་ཡོང་བར་འབོད་སྐུལ་གྱིས་སྐད་འབོད་བྱེད་ཀྱིན་ཡོད་ལ། བོད་མི་རྣམས་ཀྱིས་ཨོ་བྷ་མ་ཡིས་བོད་ནང་འགྱུར་བ་གཏོང་རོགས། ཁྱེད་ཀྱིས་འགྱུར་བ་གཏོང་ཐུབ་པ་རེད་ཅེས་བྲིས་ཡོད་པའི་འཕྲེད་དར་ལག་ཏུ་བཟུང་སྟེ་ཆར་པའི་ནང་དུ་སྐད་འབོད་བྱེད་ཀྱིན་འདུག། དེ་རིང་རྒྱལ་ས་ཝ་ཤིང་ཊོན་དུ་རླུང་གཡུག་པ་དང་ཆར་བ་བབས་པ་སོགས་ཀྱི་གནམ་གཤིས་ཧ་ཅང་གི་གྲང་མོ་ཡོད་པ་དང་། འདི་གར་ཕེབས་པའི་བོད་མི་དེ་ཚོ་ནིའུ་ཡོག་གྲོང་ཁྱེར་དང་ནིའུ་ཇར་སི། དེ་བཞིན་ཝ་ཤིང་ཊོན་གྱི་ཉེ་འཁོར་དུ་ཡོད་པའི་བོད་མི་ཁག་ཡིན་པ་རེད། བོད་མི་ཕལ་ཆེ་ཤོས་ཤིག་གིས་ཨ་རིའི་སྲིད་འཛིན་ཨོ་བྷ་མ་ལ་བོད་མི་གཅིག་ཡིན་པའི་ངོས་ནས་བོད་དོན་ལ་རྒྱབ་སྐྱོར་བྱ་དགོས་པའི་འབོད་སྐུལ་ཞུས་པ་ཙམ་མ་ཡིན་པར། ཨ་རིའི་མི་སེར་གྱི་ཐོབ་ཐང་ཐོག་སྲིད་འཛིན་ཨོ་བྷ་མ་ལ་དགོས་འདུན་འདོན་བཞིན་ཡོད་པ་རེད། དེ་རིང་ཞོགས་པ་ཆུ་ཚོད་3པར་ནིའུ་ཡོག་ནས་སྤྱི་སྤྱོད་རླངས་འཁོར་ནང་ཆུ་ཚོད་5ཙམ་གྱི་ལམ་ཐོག་བརྒྱུད་དེ་ཕེབས་པའི་ཚུལ་ཁྲིམས་བཟང་མོ་ལགས་ཀྱིས། ད་ལྟའི་ཁོ་རང་པེ་ཅིང་ལ་ཕེབས་དུས་ཙམ་ནས་ཐུགས་རྗེས་གཟིགས། བོད་ཀྱི་བདེན་མཐའ་གསལ་ཡག་ལ་ཨོ་བྷ་མ་ལ་ཡ་སྐྱབས་འཇུག་ཞུ་ག་བཅར་ཡིན། ཁོ་རང་ལ་མངོན་གསལ་གྱི་རེ་བ་ཆེན་པོ་ཞིག་ང་ཚོ་བོད་ས་ཡ་དྲུག་གི་མིས་རྒྱག་གི་ཡོད། ཡང་ཉིན་ཤས་སྔོན་ནིའུ་ཡོག་དང་ནིའུ་ཇར་སིའི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་སྲིད་འཛིན་ཨོ་བྷ་མ་ལ་ཡི་གེ་གཅིག་ཕུལ་ཡོད་པ་དང་། ཡི་གེ་དེའི་ནང་དུ་སྲིད་འཛིན་ཨོ་བྷ་མ་ལ་དགོས་འདུན་ག་རེ་བཏོན་ཡོད་པའི་སྐོར་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་ངག་དབང་བཀྲ་ཤིས་ལགས་ཀྱིས་འགྲེལ་བཤད་གནང་དོན། གནས་སྟངས་སྐྱོ་བོ་ཞིག་ཐབས་སྐྱོ་ཞེ་པོ་ཞིག་ཡོད་པ་དེ་ཨ་ནི་འགྱུར་བ་བཏང་རོགས་གྱིས། ཨ་ནི་ད་ནང་བཞིན་གྱི་དེའི་ནང་ནས་དམིགས་བསལ་གྱི་པཎ་ཆེན་རིན་པོ་ཆེ་སྔས་མ་ནས་བྱས་ནས་ད་ལྟ་གར་སོང་ཆ་མེད་དུ་གྱུར་ཡོད་རེད། ཨ་ནི་འདི་ཡི་ ག་བ་ཡོད་པ་ཡིན་ན་ཨ་ནི་འདི་ད་ལྟ་སྲིད་འཛིན་ཚུར་ཕེབས་ཡོང་དུས་སྒང་ལ་ཨ་ནི་དེའི་སྒང་ལ་གནས་ཚུལ་ཞིག་ཡིན་གཅིག་མིན་གཅིག་འཁྱེར་གནང་རོགས་བྱེད། ཨ་ནི་དེ་དང་མཉམ་དུ་ལ་བོད་ནང་ལ་ཡོད་རྒྱུ་གི་ཆབ་སྲིད་ཀྱི་བཙོན་པ་འདི་གས་ཚང་མས་དེ་གློད་གྲོལ་དང་དེ་འདི་གས་ལ་ཅིག་ཁྲིམས་ཐག་བཅད་དུས་སྒང་ལ་ཨ་ནི་ཅིག་ཁྲིམས་རྩོད་པ་དང་མཉམ་དུ་ལ་ཨ་ནི་དྲང་བདེན་ཡོང་བ་གི་དེ་འདྲ་ཞིག་ཨ་ནི་བྱེད་རོགས་གྱིས། དེ་རིང་སྐད་འབོད་འདིར་མཉམ་ཞུགས་གནང་ཡོད་པའི་བོད་མི་རབ་བརྟན་ལགས་ཀྱིས། བོད་ཀྱི་གནད་དོན་ནི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཅིག་ཡིན་པ་དང་། བོད་མི་རིགས་ཀྱང་འཛམ་གླིང་གི་ཆ་ཤས་ཅིག་ཡིན་པས། ཨ་རིའི་སྲིད་འཛིན་ཨོ་བྷ་མ་ཡིས་ཀྱང་བོད་དོན་དང་རྒྱལ་སྤྱི་སོ་སོ་བྱས་ཏེ་མི་འཇོག་པའི་རེ་བ་ཡོད་པའི་སྐོར་གྱི་དགོངས་ཚུལ་འདི་ལྟར་གསུངས་སོང་། བྷ་རག་ཨོ་བྷ་མ་ཡིན་ན་ཅིག་འཛམ་གླིང་གི་ཞི་བདེའི་གཟེངས་རྟགས་ཡིན་ན་ཐོབ་ཡོད་རེད། ཞི་བདེའི་གཟེངས་རྟགས་དེ་ཡིན་ན་ཅིག་མཆོད་མེ་དུ་མ་ཡི་ག་ད་དེ་ང་ཚོ་ཅིག་བོད་ཟེར་ཡ་དེ་གི་རྩ་དོན་དུ། ད་ལྟ་ཅིག་འགྲོ་བ་མིའི་ཐོབ་ཐང་མེད་ནོ་ད་དེ་འཛམ་བུ་གླིང་སྒང་ལ་གསལ་བསྡད་ཡོད་རེད། དེ་ཅི་དེ་ང་ཚོ་འཛམ་བུ་གླིང་གི་སྒང་ནས་ཕ་བོད་ཟེར་ཡ་དེ་ཕ་ལོགས་ཀ་མ་ཡི་ག་གི་ཆེད་དུ་ང་ཚོ་རེ་བ་ཆེན་པོ་ཅིག་རྒྱག་གི་ཡོད། ཉིན་ཤས་སྔོན་ཨ་རིའི་ཕྱི་སྲིད་ལྷན་ཁང་གིས་ཐེངས་འདིར་སྲིད་འཛིན་ཨོ་བྷ་མ་མཆོག་གིས་རྒྱ་ནག་གི་འགོ་ཁྲིད་ཚོ་དང་ལྷན་དུ་བོད་དོན་ཐད་གླེང་སློང་ཡོང་རྒྱུ་ཡིན་པ་རྒྱལ་སྤྱིའི་གསར་ལམ་ཁག་ཏུ་གནས་ཚུལ་སྤེལ་ཡོད་པ་རེད། ཡང་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པ་དང་བོད་རིགས་ཚོགས་པ་སོགས་ཀྱིས་སྲིད་འཛིན་ཨོ་བྷ་མས་བོད་དོན་ཐད་གླེང་སློང་ཡོང་བ་ཁོ་ན་ཙམ་མ་ཡིན་པར། ཨ་རིའི་གཞུང་གིས་བོད་རྒྱའི་དཀའ་རྙོག་སེལ་བར་དོན་སྙིང་ཡོད་པའི་ཐབས་ལམ་ཅིག་འཚོལ་བའི་འབོད་སྐུལ་གྱི་ལས་འགུལ་སྣ་ཚོགས་སྤེལ་གྱིན་ཡོད་པ་རེད། ཚེས་17་ཉིན་སྲིད་འཛིན་ཨོ་བྷ་མ་མཆོག་རྒྱ་ནག་གི་འགོ་ཁྲིད་ཧུའུ་ཅིན་ཐའོ་དང་མཇལ་འཕྲད་གནང་རྒྱུ་ཡིན་པ་རེད། ད་ལྟ་ང་ཚོས་གནས་ཚུལ་མཁོ་སྒྲུབ་བྱེད་ས་དེ་ཕོ་བྲང་དཀར་པོའི་མདུན་ཡིན། ང་ཨ་རིའི་རླུང་འཕྲིན་ཁང་གི་ཚེ་རིང་གིས།